དེ་ལས་གསང་སྔགས་ཐེག་པ་ཆེན་པོའི་དཀར་ཆག་འདི་ལུ་ཡང་ཟ་མ་ཏོག་བཀོད་པ་ཆེ་ཆུང་གི་གཟུངས། ཙིནྟ་མ་ཎིའི་གཟུངས། འདུས་པ་རིན་པོ་ཆེའི་ཏོག། གཟུངས་འགྲེལ་ལྔ། གཟུངས་160་ལ་སོགས་པ། ཀྲི་ཡའི་གི་བསྒྱུར་བ་ལ། སྐུ་གཙུག་ཏོར་གྱི་རྒྱུད། གསུང་ཨ་མོ་གྷ་བྷ་ཤའི་རྒྱུད། ཐུགས་རིག་པ་མཆོག་གི་རྒྱུད། དཔུང་པ་ལ་དཔུང་བཟང་གི་རྒྱུད། ལྟེ་བ་སུ་སིདྡྷི་ཀ་རའི་རྒྱུད། པུས་མོ་གཉིས་མི་གཡོ་བའི་རྒྱུད་སྡེ་ཀྲི་ཡ་རྩ་བའི་སྡེ་དྲུག་གོ། སྤྱི་རྒྱུད་འཇམ་དཔལ་རྩ་བའི་རྒྱུད། བྱེ་བྲག་ཆོ་ག་ཞིབ་མོ། ཕྱག་ན་རྡོ་རྗེ་ལ་སྐུ་གི་གཟུངས་རིང་བསམ་གཏན་ཕྱི་མ། གསུང་འོད་ཟེར་འཕྲོ་བའི་རྒྱུད། ཐུགས་རིག་པ་མཆོག་གི་རྒྱུད། ཕྱི་མོ་ལེགས་གྲུབ་ཀྱི་རྒྱུད། བཤད་པ་དཔུང་བཟང་རྩ་བའི་རྒྱུད་ཆེན་པོ། རྡོ་རྗེ་རྣམ་འཇོམས་མི་གཡོ་བའི་རྒྱུད་དང་གསུམ། ཡན་ལག་གསང་བ་དཀྱིལ་འཁོར་གྱི་རྒྱུད། དབང་བསྐུར་རྟོགས་པ་རྒྱལ་པོའི་རྒྱུད་དོ། འཇམ་དཔལ་གྱི་རྒྱུད་ལ་སྐུ་འཇམ་དཔལ་རྩ་བའི་རྒྱུད། གསུང་འཇམ་དཔལ་གསང་བའི་རྒྱུད། ཐུགས་འཇམ་དཔལ་རིགས་དྲུག་གི་རྒྱུད། ཕྱི་མོ་འཇམ་དཔལ་གསང་བའི་རྒྱུད། བཤད་པའི་རྒྱུད་ཡི་གེ་བཀོད་པ། ལས་རྒྱ་མཚོའི་རྒྱུད། དཔའ་བོ་གཅིག་གྲུབ་རྒྱུད། བསྐལ་པ་དོང་སྤྲུགས་ཀྱི་རྒྱུད་དོ། སྤྱན་རས་གཟིགས་ཀྱི་རྒྱུད་ལ་སྐུ་རིག་འཛིན་སྡེ་སྣོད་ཀྱི་རྒྱུད། གསུང་དོན་ཡོད་ཞགས་པའི་རྒྱུད། ཐུགས་སྤྲུལ་པ་འཁོར་ལོའི་རྒྱུད། ཕྱི་མོ་སྒྲོལ་མ་འབྱུང་བའི་རྒྱུད། ཤེལ་གྱི་དོན་ཡོད་འཁོར་ལོ། ཟ་མ་ཏོག་བཀོད་པའི་རྒྱུད། ཀྲི་ཡ་འདུས་པའི་རྒྱུད། གཟི་བདུན་སྒྲོལ་མ་འབར་བའི་རྒྱུད། དཔལ་འབར་སྡོམ་པ་འབྱུང་བའི་རྒྱུད། ཙིནྟ་མ་ཎིའི་རྒྱུད། གཤིན་རྗེ་ནག་པོའི་རྒྱུད་ཆ་ཁྱབ་ཨིན་པས། ཀྲི་ཡ་བསྟན་བཅོས་བསྒྱུར་བ་ལས། སེནྟྲ་གོ་མི་སྒྲ་ཡི་བསྟན་བཅོས། ཀླུ་སྒྲུབ་ཀྱི་བཤེས་སྤྲིང་། རྡོ་རྗེ་རྣམ་འཇོམས་ཀྱི་སྒྲུབ་ཐབས། རྡོ་རྗེ་གཏུམ་པོའི་སྒྲུབ་ཐབས། འཇམ་དཔལ་མཚན་ཡང་དག་པར་བརྗོད་པའི་རྒྱུད་སོགས་འགྲེལ་པ་སྒྲུབ་ཐབས་ལས་ཁ་གསལ་དང་བཅས་པའོ། རྣལ་འབྱོར་ཡོ་གའི་རྒྱུད་ལྔ། ས་ཀྱི་ཏ་ཏ་སང་གྲ་ཧ། ཤེལ་གྱི་རྡོ་རྗེ་སེན་མོ། རྡོ་རྗེ་བྱིན་རླབས་ཀྱི་ངན་སོང་སྦྱོང་བ། ཁ་སྐོང་དཔལ་མཆོག་དང་པོ། སྒོམ་གྱི་འབྱུང་པོ་འདུལ་བྱེད་ཁྲོ་བོ་ཁམས་གསུམ་རྣམ་པར་རྒྱལ་བའི་རྒྱུད། ལྷ་མོ་འོད་ཟེར་ཅན་གྱི་རྒྱུད་དོ། བསྡུ་ན་སངས་རྒྱས་མཉམ་སྦྱོར་གྱི་རྒྱུད་དུ་འདུས་སོ། རྒྱུད་སྡེ་དེ་དག་ཀྱང་འགྲེལ་པ་སྒྲུབ་ཐབས་ལག་ལེན་དང་བཅས་པའོ། ཨུ་པ་ཡ་སྤྱོད་པའི་རྒྱུད་ལ་རྩ་བའི་རྒྱུད། རྣམ་སྣང་མངོན་བྱང་གི་རྒྱུད། ཤེལ་གྱི་ཉི་མ་གཟི་བརྗིད་ཀྱི་རྒྱུད། རིགས་ཀུན་བདག་ར་སྡེ་སྣོད་ཀྱི་རྒྱུད། རྒྱུད་ཕྱི་མ་ལ་ཁམས་གསུམ་རྣམ་རྒྱལ་གྱི་རྒྱུད། མེ་དཔུང་འབར་བའི་རྒྱུད། ཕྱག་ན་རྡོ་རྗེ་དབང་བསྐུར་བའི་རྒྱུད། རྣམ་པར་མི་རྟོག་པའི་རྒྱུད། བསྡུ་ན་ཀྲི་ཡུ་གཉིས་སུ་འདུས་ཤིང་། རྒྱུད་དེ་དག་གི་ལག་ལེན་སྒྲུབ་ཐབས་དང་བཅས་པ་མང་དུ་འགྱུར་རོ། བསྐྱེད་པ་མ་ཧཱ་ཡོ་གའི་འགྱུར་བྱང་ལ་ཏནྟྲ་ཆེན་པོ་སྡེ་18་དོ། སྒྱུ་འཕྲུལ་གསང་བ་སྙིང་པོ་དམ་ཚིག་བཞི་སྐོར་རྒྱལ་བའི་རྒྱུད། ཀི་ལ་ཡ་42་ལ་སོགས་པ་འགྱུར་རོ། བསྟན་བཅོས་ལ་རྟ་དབྱངས་ཀྱི་བླ་མ་50་པ། རྩ་ལྟུང་14་པ། སྔགས་དོན་རྣམ་གཟིགས་རྒྱུད་དེ་དག་གི་འགྲེལ་པ་ལག་ལེན་དང་བཅས་པ། ཀུན་རིག་གསང་སྔགས་སྒྲུབ་ཐབས་དང་བཅས་པ་བཞུགས་སོ། ལུང་ཨ་ནུ་ཡོ་གའི་འགྱུར་བྱང་ལ་ཡེ་ཤེས་རྒྱ་མཚོ་རོལ་པའི་མདོ། ཡེ་ཤེས་ཕྱག་རྒྱ་རོལ་པའི་མདོ། དབང་བསྐུར་རྒྱལ་པོའི་མདོ། རིག་འཛིན་དྲུག་གི་མདོ། ཏིང་ངེ་འཛིན་མཆོག་གི་མདོ། གསང་སྒོ་འགྲེལ་པའི་མདོ། རྡོ་རྗེ་མ་འགུལ་བའི་མདོ། སྒྲོལ་མ་བསྲེག་པའི་མདོ། དེ་ནི་རྩ་བའི་མདོ་བདུན་བཞུགས་པའི་འགྱུར་བྱང་ངོ་། ནང་གི་མདོ་བདུན་ལ་དགོངས་པ་འདུས་པའི་མདོ། ཀུན་འདུས་རིག་པའི་མདོ། སེམས་ལུང་ཆེན་པོའི་མདོ། རྔམ་པ་གློག་གི་མདོ། དུར་ཁྲོད་ཁུ་བྱུག་རོལ་པའི་མདོ། ཧེ་རུ་ཀ་རྒྱལ་པོའི་མདོ། འཇིག་རྟེན་ལས་འདས་པའི་མདོ། དེ་ནི་ལུང་གི་མདོ་བདུན་ནོ། སྐུ་བསྐལ་པ་མེ་ལྟར་འབར་བའི་རྒྱུད། གསུང་དབང་ཆེན་འདུས་པའི་རྒྱུད། ཐུགས་པུཎྜ་རི་ཀའི་རྒྱུད། ཡོན་ཏན་ལྷ་མོ་ཀ་ལའི་རྒྱུད། ཕྲིན་ལས་སིདྡྷི་ཐུགས་ཀྱི་རྒྱུད། སྤྱི་རྒྱུད་སྟོང་གིས་བརྒྱན་པའི་རྒྱུད། མ་མོ་སྲིད་པ་བེམ་གྱི་རྒྱུད། ཧེ་རུ་ཀ་འདུས་པའི་རྒྱུད། ཁྲོ་བོ་ཡ་མན་ཏ་ཀའི་རྒྱུད། བླ་མེད་བདེན་རྫོགས་ཀྱི་སྤྱི་རྒྱུད་སྒོས་རྒྱུད། སྒྲུབ་པ་བཀའ་བརྒྱད་ཀྱི་སྒོས་རྒྱུད་སྒྱུ་འཕྲུལ་རྒྱས་པ། 40་པ། 80་པ། སྒྱུ་འཕྲུལ་བླ་མ། ལེགས་ལྡན་འཇམ་དཔལ་རྒྱུད། སྒྱུ་འཕྲུལ་དྲ་བ་ཆེན་པོ། རྒྱུད་ཐབས་ཀྱི་ཞགས་པ། བདུད་རྩི་འདུས་པ་རྩ་བའི་རྒྱུད། རོལ་པའི་རྒྱུད། དུམ་བུའི་རྒྱུད། བདུད་རྩི་བམ་པོ་བརྒྱད་པ། མ་གཤིན་ཕུར་གསུམ་ལ་སོགས་པའི་རྒྱུད་དང་། ཡང་དག་རྟ་མགྲིན་ལ་སོགས་པའི་རྒྱུད་མང་དུ་བསྒྱུར་བ་བཞུགས་ཏེ། བསྡུ་ན་ཕ་རྒྱུད་སྡེ་གསུམ་མ་རྒྱུད་སྡེ་ལྔ་སྙིང་པོ་བདུན་གྱི་སྡེ་དྲུག་ཏུ་བསྡུས་པའོ། དེ་དག་འགྲེལ་པ་སྒྲུབ་ཐབས་ལག་ལེན་དང་བཅས་པ་མང་དུ་འགྱུར་རོ། སྒེག་པའི་རྡོ་རྗེ་དམ་ཚིག་གསལ་བཀྲ། སངས་རྒྱས་གསང་བའི་དཀྱིལ་འཁོར་མཆོད་རྟེན་དེ་ཉིད་བཅུ་པ་ལ་སོགས་པ་འགྱུར་རོ། ཨ་ཏི་ཡོ་གའི་འགྱུར་བྱང་ལ་རྩ་བའི་རྒྱུད་སྡེ་ལྔ། ཡན་ལག་གི་རྒྱུད་གཉིས། བཤད་པའི་རྒྱུད་བཞི། རྫོགས་པ་ཆེན་པོའི་རྣམ་གྲངས་ལ་སེམས་སྡེ་གྲོལ་སྡེ་མན་ངག་གི་སྡེ་དང་གསུམ། བཀའ་མ་གཏེར་མ་སྙན་བརྒྱུད་གསུམ། དེ་དག་རེ་རེ་ལ་ཡང་ཆོས་སྐོར་ལྔ་ལྔ་སྟེ། ཕྱི་སྐོར་ནང་སྐོར་གསང་སྐོར་ཡང་གསང་ཐིག་ལེ་སྐོར་དང་སྔ་འགྱུར་སྔ་ཕྱི་འགྱུར་13། བར་འགྱུར་18། ཡང་འགྱུར་20་ལ་སོགས་པར་འགྱུར་རོ། སྤྱི་ཏི་ཡོ་གའི་འགྱུར་བྱང་ལ། སྒྲོལ་བའི་མདོ་བདུན། བཀའ་སྡོད་ཀྱི་རྒྱུད་10། རྫོགས་པ་ཆེན་པོ་སྤྱི་ཏི་ལ་སོགས་པར་འགྱུར་རོ། ཨ་ནེམ་ཅིག་འདི་གིས་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་ཐར་དགེ་ཞིང་རྒྱས་པའི་སྐྱོན་མེད་ཚུལ་གྱི་གྲལ་ཁ་ལས། སྔགས་ཕྱི་ནང་གི་འགྱུར་བྱང་བསྡུས་པའི་གི་ལེའུ་སྟེ་85པ་དེ་ཨ་ནེམ་ཅིག་སྦེ་ཕུལ་ཚར་ཡི་ཟེར་དེ་སྦེ་ཞུ་ནི་ཨིན། དགེ་བ་འདིས་མཁའ་མཉམ་སེམས་ཅན་གྱི། སྡིག་དང་སྒྲིབ་པའི་ཚོགས་ཀུན་བྱང་གྱུར་ཏེ། བསམ་པའི་དོན་ཀུན་ཡིད་བཞིན་འགྲུབ་གྱུར་ནས། བླ་མེད་བྱང་ཆུབ་མྱུར་དུ་ཐོབ་གྱུར་ཅིག།